རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ནི་སྤྱི་ལོ་1960་ལོར་གསར་འཛུགས་གནང་ཡོད་པ་རེད། སྐུ་ཚབ་དོན་གཅོད་ཀྱི་ལས་དོན་གཙོ་བོ་ཡིན་ན། རྒྱ་གར་གཞུང་དང་རྒྱ་གར་གྱི་བཅའ་སྡོད་ཕྱི་རྒྱལ་གཞུང་ཚབ་ཁག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་བྱས་ནས་འབྲེལ་ལམ་འཛུགས་རྒྱུ་དང་། ཡང་བོད་མིའི་རང་དབང་འཐབ་རྩོད་དང་བོད་མིའི་བདེ་སྡུག་སྐོར་ལ་ལས་དོན་བསྒྲུབ་རྒྱུ་དེ་ཡིན་པ་རེད་འདུག་ཉེ་ཆར་བཀའ་སྤྱི་གཉིས་ཀྱིས་རྒྱ་གར་རྒྱལ་ས་ལྡི་ལི་རུ་ཟླ་བ་འདིའི་ཚེས་5་ནས་7་བར་ཉིན་གསུམ་གྱི་རིང་ཆེས་མཐོའི་བོད་དོན་ཞུ་སྐུལ་གྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། དེ་རིང་གི་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ་ལྡི་ལི་སྐུ་ཚབ་དོན་གཅོད་ཁང་གི་ལས་དོན་བྱེད་ཕྱོགས་དང་། རྒྱ་གར་གཞུང་གིས་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས། དེ་བཞིན་ཉེ་ཆར་བཀའ་སྤྱི་གཉིས་ཀྱིས་རྒྱ་གར་རྒྱལ་ས་ལྡི་ལི་རུ་ཉིན་གསུམ་གྱི་རིང་བོད་དོན་ཞུ་གཏུག་གི་ལས་འགུལ་ཞིག་སྤེལ་ཡོད་པ་སོགས་ཀྱི་ཐད་ལ། ལྡི་ལི་སྐུ་ཚབ་དོན་གཅོད་བློ་བཟང་ཤཱསྟྲི་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། བློ་བཟང་ཤཱསྟྲི་ལགས། དེ་རིང་ལྡི་ལི་སྐུ་ཚབ་དོན་གཅོད་ལ་བསྐོ་གཞག་བྱས་ནོའི་རྗེས་ནས་ད་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གླེང་མོལ་གྱི་ལས་རིམ་ནང་ཕེབས་ཡ་དང་དང་པོ་རེད། ཨ་ནི་ཐོག་མར་ཡིན་ན་ཁྱེད་རང་སྐུ་ཚབ་དོན་གཅོད་ལ་བསྐོ་གཞག་གནང་ཡ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་བཅས། ཨ་ནི་ང་ཚོ་ལས་རིམ་འདི་ནང་ཕེབས་པ་ལ་ཐུགས་རྗེ་ཆེ། ཨོ་ལགས་སོ། བཀྲ་ཤིས་བདེ་ལེགས། ངས་ད་ལྟ་ངོ་སྤྲོད་ཞུ་ཡ་ནང་བཞིན་གྱི། ད་ལྡི་ལི་སྐུ་ཚབ་དོན་གཅོད་དེ་ཡིན་ན་ཕྱི་ལོ་1960་ལོ་བཙུགས་ཤག་རྩ་བའི་ཆ་ནས་ན་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་འོག་སུ་ཨ་རི་དང་ལོན་ཌོན། འཇར་པན་ལ་སོགས་པའི་རྒྱལ་ཁབ་12་ན་སྐུ་ཚབ་དོན་གཅོད་ཡོད་རེད། ད་ཡིན་ན་ལྡི་ལི་སྐུ་ཚབ་དོན་གཅོད་ད་ཕལ་ཆེར་ཐེངས་དང་པོ་རེད། ཨ་ནི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་ཡུལ་དང་། ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ཆབ་སྲིད་ཟེར་ན་རེད། སྒྲིག་འཛུགས་ཀྱི་ལྟེ་གནས་དེ་ཆགས་བསྡད་ཡོད་རེད། དེ་བྱེད་དུས་ག་ལ་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ལས་དོན་བྱེད་ཕྱོགས་དང་ལས་འགུལ་སྐོར་ང་ཚོ་ངོ་སྤྲོད་ཅིག་གནང་རོགས། ལགས་ལགས། དཔལ་ལྡན་རྒྱལ་ལགས་ཐུགས་རྗེ་ཆེ་གནང་། དེ་ནས་ད་ལྡི་ལི་སྐུ་ཚབ་དོན་གཅོད་ཁང་འདི་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཐད་ཀར་མཚན་གནས་ཨ་ནི་བྱས་འབྲེལ་གྱི་དེ་འདྲ་ཡིན་སོང་ཙང་། དེ་ནས་དགའ་ལྡན་ཕོ་བྲང་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྐུ་ཚབ་དོན་གཅོད་ཁང་ཞིག་ཆགས་བསྡད་ཡོད་རེད། ད་དེ་གི་ལས་འགན་གཙོ་བོ་དེ་དགའ་ལྡན་ཕོ་བྲང་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་བྱས་ནས་ཨ་ནི་རྒྱ་གར་དབུས་གཞུང་ལ་ཨ་ནི་ཞུ་གཏུག་བྱས་གཙོ་བོ་དེ་ཆགས་བསྡད་ཡོད་རེད། ད་བོད་མི་བོད་པའི་བཙན་བྱོལ་བོད་མི་གི་གནད་དོན་སྤྱི་དང་བྱེ་བྲག་གང་ཅིའི་ཐོག་ལ་ཡིན་ན་ཨ་ནི་ང་ཚོ་རྒྱ་གར་གཞུང་ལ་ཞུ་གཏུག་བྱས་ཏེ་ང་ཚོ་ལྡི་ལི་སྐུ་ཚབ་དོན་གཅོད་ཁང་བརྒྱུད་ནས་འདི་གནང་དགོས། ད་ལྟའི་གཙོ་བོ་དེ་རྒྱ་གར་དབུས་གཞུང་གི་ཨ་ནི་ཕྱི་སྲིད་དང་ནང་སྲིད། ད་ག་ནང་བཞིན་ཤེས་རིག་རེད། ད་ག་ནང་བཞིན་ཆོས་རིག་རེད་ལ་སོགས་པའི་ད་ལྷན་ཁག་ཁག་ཚང་མ་ལ་ད་གང་ལྟར་དགའ་ལྡན་ཕོ་བྲང་དང་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དེ་ཞུ་གཏུག་བྱེད་དགོས་ཨ་ནི་ག་རེ་ཡོད་པ་དེ་ག་ཚང་མ་ང་ཚོ་ལྡི་ལི་སྐུ་ཚབ་དོན་གཅོད་བརྒྱུད་ནས་ཨ་ནི་ཞུ་གཏུག་བྱས་ཤིང་། ཨ་ནི་གང་ལྟར་ག་རེ་ཟེར་དགོས་རེད། ད་ཅིག་བ་ག་རེ་ཟེར་ང་ཚོ་ཞུ་ཡ་ག་རེ་ཡོད་པ་དང་། ཨ་ནི་བདེ་སྡུག་ཞུ་ཡ་ལ་སོགས་པ། ད་ག་ད་ཅིག་རོགས་རམ་ཞུ་ཡ་ལ་སོགས་པ་དེ་ག་ཚང་མ་ཨ་ནི་ལྡི་ལི་སྐུ་ཚབ་དོན་གཅོད་ཁང་བརྒྱུད་ནས་ཨ་ནི་ཞུ་གཏུག་བྱས་གཙོ་བོ་དེ་རེད། ཨ་ནི་དེ་ནས་ད་དེ་དང་མཉམ་དུ་ལ་ཨ་ནི་ལྡི་ལི་ལ་རྟེན་གཞི་བྱས་པའི་ཨ་ནི་ཕྱི་རྒྱལ་གཞུང་ཚབ་ཁག་ཅིག་ཡོད་རེད། དེ་ག་ལ་ང་ཚོ་ག་རེ་ཟེར་འབྲེལ་བ་མཐུད་ཡ་དང་། དེ་ནས་འབྲེལ་བ་མཐུད་མ་ཐུབ་པ་དེ་ག་དེ་འབྲེལ་བ་བསྐྱར་དུ་མཐུད་ཡ། དེ་ནས་དེ་བོད་དོན་བདེན་མཐའ་གསལ་ཐབས་ལ་ཨ་ནི་རྒྱབ་སྐྱོར་ཨ་ནི་རག་ཡ་ལ་སོགས་པའི་གི་ད་གང་ལྟར་དེ་ག་ཚང་མ་ཅིག་ག་རེ་ཟེར་ད་ལྡི་ལི་སྐུ་ཚབ་དོན་གཅོད་ཁང་འདི་ཟམ་པ་ཟེར་བ་རེད། ད་དགའ་ལྡན་ཕོ་བྲང་དང་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཀྱི་དོན་ཁང་གལ་ཆེན་པོ་ཅིག་ཆགས་བསྡད་ཡོད་ཤག་རེད། ད་ད་ལྟ་གསུངས་པ་ནང་བཞིན་གྱི་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ད་རྒྱ་གར་གཞུང་གི་ཅིག་རྩ་བའི་ཆ་ནས་སྐྱབས་མགོན་རིན་པོ་ཆེ་དེ་བཞུགས་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་དེ་ཡོད་རེད། ང་ཚོ་བོད་པ་ལ་ད་རོགས་སྐྱོར་འདྲ་མི་འདྲ་མང་པོ་ཅིག་བྱེད་ཀྱི་ཡོད་རེད། ད་ཆབ་སྲིད་ཀྱི་སྒང་ཡོང་དུས་སྒང་ལ་རང་བཞིན་གྱི་རྒྱ་ནག་བསྟེན་དགོས་དུས་སྒང་ལ་ཅིག་ད་རྒྱ་ནག་གཅིག་ཟེར་བའི་སྲིད་བྱུས་དེ་ཟིན་བསྡད་ཀྱི་ཡོད་རེད། དེ་བྱེད་དུས་སྒང་ལ་རྒྱ་ནག་གི་ཅིག་ཆབ་སྲིད་མི་སྣ་དེ་ཚོ་ལ་ཅིག་བོད་དོན་ཐད་ལ་ཅིག་འབྲེལ་བ་བྱེད་དུས་སྒང་ལ་ཨ་ནི་ལས་དོན་འདྲ་བོ་ག་འདྲས་ཡོང་གི་འདུག་རྒྱ་གར་སྤྱི་བཏང་གཞུང་གི་ག་རེ་ཟེར་དགོས་རེད། ད་དབུས་གཞུང་གི་ཨ་ནི་མཐོ་རིམ་མི་སྣ་དེ་ག་དེ་མཇལ་འཕྲད་ཞུས་པའི་སྐབས་ལ་སྤྱི་བཏང་ད་སྐྱབས་མགོན་ཐུགས་རྗེ་བྱིན་རླབས་རེད། ད་ག་ནང་བཞིན་གྱི་ག་རེ་ཟེར་བོད་མིའི་སྒྲིག་འཛུགས་ཨ་ནི་ཡོད་པའི་ཆ་ནས་སྤྱི་བཏང་ག་རེ་ཟེར་དགོས་རེད། ད་ཅིག་མཐུན་འགྱུར་རོགས་རམ་དང་། དེ་ནས་ཅིག་ག་རེ་ཟེར་དགོས་རེད། ད་ཆེ་མཐོང་དང་ད་ག་ནང་བཞིན་གྱི་ང་ཚོ་ངོས་ལེན་དེ་ཚོ་དཔེ་མི་སྲིད་ཡག་པོ་འདུག་དེ་ནས་ད་ག་ནང་བཞིན་བོད་ཀྱི་རྩ་དོན་ཐོག་ལ་ད་ལྟ་ད་ང་ཚོ་དེ་ག་རེ་ཟེར་དགོས་རེད། དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཡིན་ན་རེད། སྤྱི་བཏང་གི་བོད་ཀྱི་རྩ་དོན་ཐོག་ལ་དཔེ་མི་སྲིད་ཐུགས་ཁུར་ཆེན་པོ། ད་ག་ནང་བཞིན་ཆབ་སྲིད་མི་སྣ་རེད། གཞུང་གི་ལས་བྱེད་རེད། ཚང་མས་དཔེ་མི་སྲིད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བྱིན་རླབས་ཀྱི་ཨ་ནི་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་འདུག་ཟེར་ཞུ་ཡ་ཡིན། རེད། ད་རྩ་བའི་ཆ་ནས་དོ་སྣང་བྱུང་འདས་པའི་ལོ་གཉིས་ཀྱི་རིང་ལ་ཅིག་རྒྱ་གར་ནང་ནས་བོད་དོན་གྱི་ལས་འགུལ་ཤུགས་ཆེ་རུ་སྤེལ་ཡ་དང་། ཨ་ནི་རྒྱ་གར་གྱི་དབུས་ཙམ་མ་ཡིན་པའི་ས་གནས་ནས་ཅིག་བོད་དོན་སྐོར་ལ་དོ་སྣང་བྱེད་མཁན་ཆབ་སྲིད་པ་དེ་འདྲའི་དེ་ཙམ་མང་ཙམ་མང་ཙམ་ཡོང་གི་འདུག་བ། དེ་ག་རེ་རེད། ཁྱེད་རང་ཚོས་ཅིག་སྲིད་བྱུས་ཅིག་བཏང་ནས་ཅིག་རྒྱ་གར་གྱི་ཆབ་སྲིད་པ་ལ་ཅིག་བོད་ཀྱི་གནད་དོན་འདི་ཕར་སྙོབ་ཐུབ་ཡ་གི་ཕྱག་ལས་ཅིག་གནང་གི་ཡོད་རེད། ད་དེའི་སྐབས་སུ་ང་ཚོ་བོད་མིའི་སྒྲིག་འཛུགས་རེད། ད་ག་ནས་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་བརྟེན་ནས་གང་ལྟར་རྒྱ་གར་གྱི་མང་ཚོགས་ནང་ལ་ང་ཚོ་བོད་པའི་ལས་འགུལ་འདིའི་ཐོག་ལ་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཞེ་པོ་ཕྱིན་ཡོད་རེད་ལ། ད་ག་ནང་བཞིན་ཆབ་སྲིད་ཀྱི་ཨ་ནི་མི་སྣ་དེ་ཚོ་ཡིན་ནའི་དོ་སྣང་ཤུགས་ཆེར་ཕེབས་པ་དང་ཆེ་རུ་ཆེ་རུ་འགྲོ་ཡ་དང་། ད་ག་ནང་བཞིན་རྒྱབ་སྐྱོར་དེ་ཤུགས་ཆེ་རུ་ཕྱིན་བྱས་འདུག་ཆགས་བསྡད་ཡོད་རེད་ལ། ལགས། བློ་བཟང་ལགས། བློ་བཟང་ཤཱ་སི་ཏྲི་ལགས། ད་ཁྱེད་རང་ཡིན་ན་རྩ་བའི་ཆ་ནས་ལྡི་ལི་དོན་གཅོད་ལ་མཁས་ཡ་རེད། དེའི་སྔོན་ལ་ཁྱེད་རང་གི་ལོ་རྒྱུས་ལ་ཕར་ཅིག་ལྟ་དུས་སྒང་ལ་མང་ཆེ་ཤོས་དེ་ད་ཤེས་རིག་དང་རིག་གཞུང་ཨ་ནི་ཞིབ་འཇུག་དེ་འདྲ་ལ་འབྲེལ་བ་ཆགས་བསྡད་ཀྱི་འདུག་བོད་ཀྱི་རྡ་རམ་ས་ལ་ཡོད་པའི་བོད་ཀྱི་དཔེ་མཛོད་ཁང་ནས་ཕྱག་ལས་ལོ་མང་པོ་ཅིག་གནང་ཡོད་པ་རེད། དེ་བཞིན་ཡིན་ན་ཨ་མི་རི་ཀའི་བོ་སི་ཊོན་ན་ཡོད་པའི་ནང་བསྟན་གྲངས་འཛིན་དཔེ་ཚོགས་ལྟེ་གནས་ཁང་དེ་ཡང་ཕྱག་ལས་མང་པོ་གནང་ཤག་ད་ཡིན་ན་དེ་དུས་ཕྱི་ལོ་1990ནང་ཡིན་པ་ཡོང་། ང་རྡ་རམ་ས་ལ་ཡོད་དུས་སྒང་ལ་ཁྱེད་རང་སྤྱི་འཐུས་ཡང་གནང་ཤག་ཨ་ནི་ཅིག་ད་ཁྱེད་རང་ཤེས་ཡོན་ཅན་དང་ཞིབ་འཇུག་པ་ཞིག་ཆབ་སྲིད་ཀྱི་ལས་དོན་ནང་ཞུགས་དུས་སྒང་ལ་ཡང་ཅིག་ལས་ཀ་མ་འདྲ་བ་དེ་འདྲའི་ལས་ཐུབ་ཡ་དང་ཡང་དེ་ལ་ཅིག་དཀའ་ངལ་འཕྲད་ཡ་དེ་འདྲའི་ག་རེ་ཡོང་གི་འདུག་ད་ལྟ་དཔལ་ལྡན་རྒྱལ་གསུངས་པ་ནང་བཞིན་རེད། ད་ངའི་མི་ཚེ་མང་ཆེ་དེ་དཔེ་མཛོད་དང་དེ་ནས་ཞིབ་འཇུག་དང་ཅིག་ཆོས་དང་རིག་གཞུང་དེ་འདྲའི་སྒང་ལ་བཏང་ཡོད་རེད། བྱས་ཙང་ད་ད་ལྟ་དེ་ཆབ་སྲིད་དང་འཛིན་སྐྱོང་གཉིས་ཀའི་གི་ལས་འགན་འཁུར་དགོས་དེ་འདྲ་ཅིག་ཆགས་དུས་ག་ནས་ད་ཅིག་དམིགས་བསལ་གྱི་ག་རེ་ཟེར་དགོས་རེད། དེ་འདྲའི་གྲུབ་འབྲས་ཐོན་པ་དང་ཨ་ནི་གཟེངས་ཐོན་པ་དེ་འདྲ་ད་དམིགས་བསལ་ད་ལྟ་བར་དུ་ད་གས་བྱུང་མ་སོང་། དེ་བྱུང་མ་སོང་། དེ་ད་ཡིན་ན་ཡང་མི་ཚེ་གང་པོ་ཅིག་ག་རེ་ཟེར་དགོས་རེད། ཅིག་ཤེས་ཡོན་བསྟི་གནས་དང་ཨ་ནི་དཔེ་མཛོད་དང་ཞིབ་འཇུག་གི་ཨ་ནི་དེ་འདྲའི་ནང་བསྡད་པའི་སོང་ཙང་མི་གི་ཡང་ཅིག་ག་རེ་ཟེར་དགོས་རེད། མཐོང་དང་ཆེ་མཐོང་དེ་ཡང་ཏིས་ཡོད་པའི་བཟོ་ཅིག་དེ་འདྲ་ཅིག་ང་རང་གི་རྣམ་པ་གསལ་པོ་རེ་ཅིག་མཐོང་སོང་། ད་འདིའི་གི་བརྒྱུད་ནས་ཡང་ཅིག་ག་ལེ་ཅིག་མི་དང་འབྲེལ་བ་བྱས་ཏེ་ད་ག་ནས་ལས་དོན་སྒྲུབ་ཕྱོགས་ཐོག་ལ་ད་ད་ལྟ་དེ་མ་ཐག་ཏུ་མེད་པ་ཡིན་ནའི་ཤུགས་རྐྱེན་ཤུགས་ཀྱིས་ཡང་ཅིག་ཕན་ཐོགས་སྲིད་པ་རེད་བ། ད་ལྟ་རང་ད་ལྟའི་དམིགས་བསལ་གྱི་དེ་འདྲ་ཅིག་མངོན་གསལ་དོད་པོ་དེ་འདྲ་གས་ཞུ་ཡ་གས་མེད། རེད། ད་ད་ལྟ་ཡིན་ན་ངས་ད་གིན་ཞུས་ཡ་ནང་བཞིན་ཁྱེད་རང་གི་རྒྱབ་ལྗོངས་དེ་ཡིན་ན་ཤེས་རིག་དང་ཞིབ་འཇུག་ཅིག་འབྲེལ་བ་ཡོད་མཁན་ཅིག་དེ་དེ་གི་ལ་ཡང་ཁྱེད་རང་གི་ཉམས་མྱོང་དང་དེ་འདྲའི་གི་སྒང་ནས་ཡང་རྒྱ་གར་ནང་ནས་ཅིག་ཆབ་སྲིད་ཙམ་མ་ཡིན་པར་ཅིག་ཤེས་རིག་གི་སྟེང་ནས་ཅིག་སློབ་གྲྭ་ཆེན་མོ་དང་ཡང་ན་ཅིག་ཞིབ་འཇུག་སྡེ་ཚན་དེ་འདྲའི་ལ་ཉོ་བའི་གི་ཡང་ཅིག་ཐབས་ལམ་དེ་འདྲའི་ལ་བསམ་བློ་དགོངས་པ་བཞེས་ཀྱི་ཡོད་ན། ད་ད་ལྟ་ང་ཚོ་དམིགས་བསལ་ད་ལྟ་ཅིག་ག་ཚོད་ང་སླེབས་ནས་སོང་ན་སྤྱིར་བཏང་ག་ཚོད་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་རེད། ད་ག་ནང་བཞིན་གྱི་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ད་ཅིག་ལས་འགུལ་རེད། ད་ག་ནང་བཞིན་ད་ཅིག་དཔལ་ལྡན་སྲིད་སྐྱོང་རེད། ད་ག་ནང་བཞིན་བཀའ་བློན་རྣམ་པ་ཚོ་ཕེབས་ཡ་རེད། ད་དེ་འདྲས་ཀྱི་ལས་གཅིག་གི་རྗེས་ལ་གཅིག་མཐུད་བྱས་ནས་བས་ཁོ་རང་ག་ཚོད་ཅིག་བྲེལ་བ་ཟིང་ཟིང་འདྲ་བོ་ཅིག་བྱས་ནས་འདུག་སེ་འགྲོ་གི་འདུག་བ། ད་ང་ཚོ་བསམ་པ་ད་སང་ཉིན་གནངས་ཉིན་དེ་འདྲས་ཅིག་བྱེད་ཐུབ་ན་བསམ་པ་ཅིག་བང་བསྒྲིགས་པ་ཡིན་ནའི་དེ་སྙོབ་ཐུབ་ཡ་ཅིག་རེད་མི་འདུག་ལམ་སང་། བྱས་ཙང་འདི་འདྲའི་ཡིན་དུས་ག་ནས་མཐོ་རིམ་སློབ་གྲྭ་ཁག་འདི་པ་ཅིག་འབྲེལ་བ་བྱས་ཅིག་སྐད་ཆ་བཤད་གཏམ་བཤད་བཤད་སོགས་པ་འདི་འདྲ་ད་ད་ལྟ་དམིགས་བསལ་གང་ཡང་བྱུང་མ་སོང་། ད་ཡིན་ནའི་ག་ཚོད་རེད། འབྲེལ་བ་བྱེད་ཡོང་གི་འདུག་སྤྱིར་བཏང་འདི་པ་ཅིག་ག་ཚོད་རེད། ད་སྲིད་བྱུས་ཀྱི་ཉམས་ཞིབ་ཁང་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་རིག་གཞུང་ཚན་པ་ཁག་རེད། དེ་འདྲའི་གི་འབྲེལ་བ་ད་བྱེད་ཡོང་གི་འདུག་དེ་ད་ལྟ་དམིགས་བསལ་དེ་འདྲ་གང་ཡང་བྱུང་མ་སོང་། ལགས་སོ། ཨ་ནི་སྐུ་ཚབ་དོན་གཅོད་མཆོག་ད་ལྟ་ཅིག་རྒྱ་གར་གཞུང་གི་ངོས་ནས་ད་གིན་ངས་ཞུས་ཡ་ནང་བཞིན་རེད། ཨ་ནི་ཁྱེད་རང་གིས་གསུངས་སོང་། ཅིག་བོད་དོན་ཐད་ལ་ད་དཔལ་འབྱོར་གྱི་སྒང་ནས་ཡིན་ན་རེད། ཅིག་ཤེས་རིག་གི་སྒང་ནས་རོགས་པ་ཆེན་པོ་ཞིག་བྱེད་ཀྱི་ཡོད་རེད། ཨ་ནི་རྩ་བའི་ཅིག་བོད་དོན་སྐོར་ལ་ཅིག་ཆབ་སྲིད་ཀྱི་སྒང་ནས་ཁོ་རང་ཚོ་གི་དགོངས་པ་ག་འདྲ་ཞིག་བཞེས་ཀྱི་ཡོད་རེད། དེ་ང་ཚོ་ག་ཚོད་ད་ང་ཚོ་གསར་འགྱུར་བརྒྱུད་ལམ་ཁག་ནས་རྦད་དེ་ཐད་ཀར་ཞུ་བདེ་པོ་ཡོད་མ་རེད་བ། སྤྱིར་བཏང་ཚང་མས་དགོངས་པ་མངའ་གསལ་རེད། སྤྱིར་བཏང་རྒྱ་གར་གཞུང་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་བོད་མི་སྡོད་སྒར་ཁག་ཚང་མ་བཞུགས་ས་དེ་འདྲ་བྱས་ནས་གཞིས་ཆགས་ཟ་ཁང་དེ་ག་ཚང་མ་གནང་ཡོད་རེད། སློབ་གྲྭ་ཁག་དེ་ག་ཚང་མ་སྔོན་མ་ནས་ཨ་ནི་གསར་རྒྱག་དང་ཨ་ནི་མུ་མཐུད་ནས་ད་ལྟ་བར་དུ་ཨ་ནི་མཐུན་འགྱུར་གནང་གི། ད་ག་ནང་བཞིན་ཆོས་སྡེ་ཁག་རེད། ད་ག་ནང་བཞིན་གྱི་ད་གང་ལྟར་རིག་གཞུང་བསྟི་གནས་ཁག་རེད། དེ་ག་ཚང་མ་ལ་མུ་མཐུད་ནས་ཨ་ནི་དངོས་དང་བརྒྱུད་པའི་ཐོག་ནས་ད་རྒྱ་གར་གཞུང་དང་ཨ་ནི་མངའ་སྡེ་གཞུང་རེད། ད་ག་ནང་བཞིན་རྒྱ་གར་ཨ་ནི་བྱེ་བྲག་པ་ཡིན་ནའི་རེད། གང་ལྟར་དཔེ་མི་སྲིད་ཀྱི་མཐུན་འགྱུར་རོགས་རམ་འདུག་སེ་གནང་དང་གནང་བཞིན་པ་རེད། ད་ལྟ་ཡིན་ན་ཡང་དབུས་གཞུང་གི་ཨ་ནི་སྤྱི་བཏང་གི་ཨ་ནི་ཤེས་ཡོན་རེད། རིག་གཞུང་སྐོར་རེད། ད་ག་ནང་བཞིན་གཞིས་ཆགས་སྲ་བརྟན་རེད། ད་གང་ཅི་ཐོག་ལ་ཡིན་ནའི་ཨ་ནི་མཐུན་འགྱུར་དང་རོགས་རམ་མུ་མཐུད་ནས་གནང་དང་གནང་མུས་རེད། ཨ་ནི་དེ་ད་ཆབ་སྲིད་ཀྱི་ཐོག་ལ་ང་ཚོ་ག་ཚོད་རེད། རྒྱ་གར་ཁོ་རང་གི་རྒྱལ་ཁབ་ཀྱི་ཨ་ནི་ད་ཁེ་ཕན་དང་ཨ་ནི་དེ་གའི་ཚང་མ་དགོངས་པ་བཞག་དགོས་རེད་བ། བྱས་ཙང་དེ་ཡིན་དུས་ག་ནས་ཅིག་མངོན་གསལ་དོད་པོ་ང་ཚོ་ག་ཚོད་བོད་དོན་ཐོག་ལ་དེ་ག་ཚོད་རེད། ད་ཤུགས་ཀྱིས་མི་གནང་གི་ཡོད་རེད། མངོན་གསལ་དོད་པོ་གནང་བདེ་པོ་ཡོད་མེད་སོང་ཙང་ང་ཚོ་གསར་འགྱུར་བརྒྱུད་ལམ་ཁག་ལ་ད་དེ་ཚང་མ་ཞུ་ཐུབ་ཡ་ཡོད་མ་རེད་བ་ལ། རེད། ད་ཅིག་ཆབ་སྲིད་ཀྱི་གནད་དོན་བཤད་དུས་ག་ལ་རྒྱ་གར་གྱི་རྒྱ་ནག་གི་མཉམ་དུ་འབྲེལ་བ་ཅིག་ཟིན་གི་ཡོད་རེད། འབྲེལ་བ་དེ་ར་ཅིག་རྒྱལ་ཁབ་གཉིས་ཀ་གི་ཁེ་ཕན་གྱི་ཆེད་དུ་ཅིག་ཡག་ག་ཅིག་འགྲོ་ན་ཅིག་དགོངས་གི་ཡོད་རེད། ད་དེ་དུས་ག་ལ་ཨ་ནི་ཅིག་བོད་ཀྱི་གནད་དོན་དེ་ཡང་རྒྱ་གར་དང་རྒྱ་ནག་གཉིས་ཀྱི་འབྲེལ་བ་ཡག་སྡུག་གི་བར་ནས་ང་ཚོ་གོ་སྐབས་ལེན་ཡ་ཅིག་ཡོང་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་དེང་སང་འདྲ་བོ་ཡིན་ན་རྒྱ་གར་དང་ཅིག་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་དེ་ཟིག་སྡུག་རུ་འགྲོ་བའི་རྣམ་པ་ཞིག་ཡོང་གི་འདུག་བ། དཔེར་ན་ད་ལོ་གསུམ་གྱི་སྔོན་ན་ལ་དྭགས་ཀྱི་སྒར་གཞུང་ནས་རྒྱ་ནག་དང་རྒྱ་གར་གྱི་དམག་མི་དེ་གདོང་ཐུག་བྱུང་ནས་མི་བསད་དེ་འདྲའི་དོན་དག་བྱུང་ཡོད་པ་རེད། ད་ལྟ་ཡིན་ན་དེ་ལོ་གསུམ་ཅིག་འཁོར་དགོས་པ་དེ་བྱས་དུས་སྒང་ལ་ད་ལྟ་ཅིག་ཁོ་གཉིས་བར་གྱི་འབྲེལ་བ་དེ་སྒང་དེ་ཟིག་མར་ཉམས་རྒུད་ཀྱི་འགྲོ་བའི་སྐབས་དེ་ལ་ཡང་བོད་དོན་སྐོར་ལ་ཅིག་ག་རེ་ཟེར་དགོས་རེད། ཆབ་སྲིད་པ་དེ་ཚོ་གི་བཤད་ཡ་དང་གླེང་ཡ་ཤུགས་ཆེ་རུ་འགྲོ་ཡ་འདྲ་བོ་ཞིག་ངས་དེ་འདྲ་ཞིག་མཐོང་གི་འདུག་ཁྱེད་རང་དེ་འདྲའི་ཚོར་བ་འདུག་བས། རེད། ད་སྤྱིར་བཏང་ཆབ་སྲིད་པ་དེ་ཚོ་མི་གཅིག་གླེང་ཕྱོགས་དེ་ཤུགས་ཆེ་རུ་ཕྱིན་ཡོད་རེད་ལ། ལྷག་པར་དུ་རྒྱ་གར་ཕྱི་སྲིད་ལས་ཁུངས་གཏམ་བཤད་དེ་ཚོ་དང་གསར་འགོད་གསལ་བསྒྲགས་དེ་ཚོ་གཟིགས་པ་ཡིན་ན་སྔས་མ་ལས་ཞེ་དྲག་གི་ག་ཚོད་རེད། རྒྱ་ནག་ཕྱོགས་ལ་བཤད་ཡ་དེ་ཤུགས་ཆེ་རུ་ཞེ་དྲག་ཕྱིན་ཡོད་རེད། ཡིན་ན་ཡང་ད་ཅིག་མངོན་གསལ་དོད་པོ་གི་ང་ཚོ་གི་ག་ཚོད་རེད། རྩ་དོན་ཐོག་ལ་ཕན་པ་དེ་འདྲ་བྱུང་ཟེར་དེ་ཏོག་ཙམ་ཁག་པོ་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་ཨ་ནི་དགོངས་པ་ཡོད་པའི་ང་ཚོ་བཙན་བྱོལ་བོད་མི་ཨ་ནི་སྒྲིག་ག་ཚོད་བོད་མི་གི་ག་ཚོད་རེད། དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ད་ལྟ་མུ་མཐུད་ནས་ཨ་ནི་རྒྱབ་སྐྱོར་གནང་གི་ཡོད་རེད། རེད་རེད་རེད། ད་ད་ལྟ་གཅིག་དེ་ཡིན་ན་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ལས་འགན་གཅིག་དེ་ཡིན་ན་ཕྱི་རྒྱལ་གྱི་གཞུང་ཚབ་ཁག་ལ་ཅིག་བོད་དོན་དྲིལ་བསྒྲགས་བྱེད་ཡ་དང་ཨ་ནི་འབྲེལ་ལམ་གསར་པ་འཛུགས་ཡ་དེ་འདྲ་ཡིན་གསུངས་སོང་། ཨ་ནི་ཉེ་ཆར་ཡིན་ན་ད་བཀའ་སྤྱི་གཉིས་ཀྱི་ཆེས་མཐོ་བའི་ཞུ་གཏུག་ལས་འགུལ་ཆེན་པོ་ཅིག་སྤེལ་ལས་ཕྱི་རྒྱལ་གྱི་གཞུང་ཚབ་དང་གཞུང་ཚབ་ཀྱི་སྐུ་ཚབ་ད་མི་སྣ་17་ལྷག་ལ་མཇལ་འཕྲད་གནང་ནས་ལས་འགུལ་ཅིག་སྤེལ། ད་དེའི་སྐོར་ངོ་སྤྲོད་ཅིག་བྱོས་ར། དེའི་ལས་འགུལ་དེ་ག་རེ་རེད་བས། ད་ཅང་དེ་གི་ཅིག་དམིགས་ཡུལ་འདྲ་བོ་གཙོ་བོ་དེ་དང་དགོས་འདུན་དེ་ག་རེ་སྟོན་གི་ཡོད་རེད། ལགས་རེད་ལགས་རེད། ད་ད་ལྟ་ཉེ་ཆར་ད་ལྟ་ག་ཚོད་རེད། གྲུབ་ཟིན་པའི་གི་བཀའ་སྤྱི་གཉིས་ཀྱི་ཕྱི་རྒྱལ་དེ་ལྡི་ལི་རྟེན་གཞི་བྱས་པའི་ཕྱི་རྒྱལ་གཞུང་ཚབ་ཁག་ལ་ཞུ་གཏུག་གི་ལས་འགུལ་དེ་ད་ཁ་སང་སྔ་མ་སྤྱི་ཟླ་3་པ་ནང་གྲོས་ཚོགས་ཚོགས་པའི་སྐབས་ལ་ད་གྲོས་ཚོགས་ནང་ལ་ཨ་ནི་གྲོས་ཆོད་བཞག་གནང་ཡོད་རེད་པ། དེའི་གྲོས་ཆོད་དགོངས་དོན་གཞིར་བཟུང་ཨ་ནི་བཀའ་སྤྱི་གཉིས་ཀྱིས་ཨ་ནི་ལྡི་ལི་རྟེན་གཞི་བྱས་པའི་གི་ཨ་ནི་ཕྱི་རྒྱལ་གཞུང་ཚབ་ཁག་ལ་ཞུ་གཏུག་འདུག་ཟེར་ནས་ལས་འགུལ་ཅིག་ཁ་སང་གནང་བ་རེད། ད་དེ་གནང་ག་ཚོད་དེ་གཙོ་བོ་དེ་ག་རེ་ཟེར་ན་ད་ང་ཚོ་བོད་དོན་བདེན་མཐའ་གསལ་ཐབས་དང་ད་ག་ནང་བཞིན་ལམ་དབུ་མའི་ཐོག་ལ་ཨ་ནི་རྒྱབ་སྐྱོར་ཡོང་བ། ད་ག་ནང་བཞིན་པཎ་ཆེན་རིན་པོ་ཆེ་ཡང་སྲིད་གློད་གྲོལ་ཡོང་བ། ད་ག་ནང་བཞིན་གྱི་ད་ཅིག་ག་རེ་ཟེར་དགོས་རེད། བོད་ནང་ལ་ད་རྒྱ་མི་གི་བཙན་གནོན་ཤུགས་དྲག་ཆེན་པོ་ཡོད་པ་འདི་ག་ཚང་མ་ཅིག་ཆུང་དུ་འགྲོ་ཡ་དང་། ད་ག་ནང་བཞིན་མ་འོངས་པ་རྒྱལ་བ་རིན་པོ་ཆེ་ཡང་སྲིད་འདི་ཨ་ནི་རྒྱ་ནག་ག་ཚོད་རྒྱ་ནག་གཞུང་གི་ཨ་ནི་ཐེ་བྱུས་མེད་པ་ཨ་ནི་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་དགོངས་པ་དང་ཨ་ནི་ང་ཚོ་བོད་མི་དང་ད་ནི་དེ་ཧི་མ་ལ་ཡ་རི་རྒྱུད་དང་ད་ག་སྤྲུལ་སྐུ་ག་ཚོད་ང་རང་ཚོ་དེ་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་བ་ནང་བཞིན་བྱས་ནས་དེ་འདྲས་ཀྱི་ཡོང་ཡ་དང་ད་ལ་སོགས་པ་གང་ལྟར་དེ་འདྲས་ཀྱི་རྒྱབ་སྐྱོར་ཡོང་ཡ་གི་དོན་དག་ལ་ཨ་ནི་ཕྱི་རྒྱལ་གཞུང་ཚབ་ཁག་ལ་ཨ་ནི་ཞུ་གཏུག་ལས་འགུལ་ཅིག་སྤེལ་བ་རེད། དེ་སྤྱིར་བཏང་ཕྱི་རྒྱལ་གཞུང་ཚབ་ཁག་ཕལ་ཆེར་ང་ཚོ་ལྡི་ལི་དོན་གཅོད་བརྒྱུད་ནས་སྤྱིར་བཏང་ནས་འབྲེལ་བ་ཡག་ཐག་ཆོད་ཅིག་ཡོད་རེད། བྱས་ཙང་འདི་ད་རུང་བཀའ་སྤྱི་གཉིས་ཀྱི་སྐུ་ཚབ་ད་དཔལ་ལྡན་སྲིད་སྐྱོང་མཆོག་རེད། དཔལ་ལྡན་ཚོགས་གཙོ་མཆོག་རེད། ད་ག་ནང་བཞིན་དཔལ་ལྡན་ཕྱི་དྲིལ་བཀའ་བློན་རེད། ད་ག་ནང་བཞིན་སྤྱི་འཐུས་རྒྱུན་ལས་རྣམ་པ་དེ་ག་ཚང་མ་ཕེབས་བྱས་ནས་ཨ་ནི་ཕྱི་རྒྱལ་ཁག་དེ་ག་ལ་འདུག་སེ་གཞུང་ཚབ་ཁག་ཚང་མ་ལ་འབྲེལ་གཏུག་ག་ཚོད་ཞུ་གཏུག་གནང་བྱས་ནས་ཞེ་དྲག་ཡག་པོ་ག་ཚོད་རེད། ཡག་པོ་བྱུང་ཡོད་རེད་ལ། ད་དེ་འདྲའི་ཞུ་གཏུག་བྱེད་དུས་ག་ལ་ཡང་ཕྱི་རྒྱལ་གྱི་ད་གཞུང་ཚབ་ཁག་གི་གཞུང་ཚབ་ཡིན་ན་རེད། ཕྱི་འབྲེལ་མི་སྣ་དེ་ཚོ་གི་ཅིག་ཚུར་སྣང་འདྲ་བོ་ཚུར་ར་ལན་འདྲ་བོ་ག་རེ་གནང་གི་འདུག་ཁོ་ཚོ་ག་རེ་ཟེར་གི་འདུག་ད་ཁོ་ཚོ་ང་ད་དེའི་མཉམ་དུ་ཡོད་མ་རེད། ཡིན་ནའི་ད་དེ་འདྲ་དཔལ་ལྡན་སྲིད་སྐྱོང་མཆོག་དང་ཚོགས་གཙོ་མཆོག་ད་ག་ནང་བཞིན་ཕྱི་དྲིལ་བཀའ་བློན་དབུ་ཁྲིད་པའི་གི་ཚོགས་ཆུང་གསུམ་བགོས་བྱས་ནས་ཕྱི་རྒྱལ་གཞུང་ཚབ་ཁག་ཞུ་གཏུག་ཏུ་འདུག་སེ་ཕེབས་ཡོད་རེད། དེ་ཡིན་ན་ཁོ་རང་ཚོ་ཚང་མས་དཔེ་མི་སྲིད་ཀྱི་དང་ལེན་དང་དེ་ནས་ངོས་ལེན་དང་ཅིག་རྒྱབ་སྐྱོར་གྱི་རྣམ་པ་དེ་ཚོ་ཤུགས་ཆེན་པོ་ཡག་པོ་ཞེ་དྲག་འདུག་ཟེར་ནས་ཁོ་རང་དེ་འདྲ་གསུང་གི་འདུག་ལགས་སོ། ད་རྩ་བའི་ཆ་ནས་ལས་འགུལ་ཡིན་ན་རེད། ཞུ་གཏུག་ཡིན་ན་རེད། ག་རེ་ཡིན་ན་ལས་འགུལ་འདི་འདྲའི་ཆེན་པོ་ཅིག་སྤེལ་དུས་ག་ལ། དེ་མུ་མཐུད་དུ་ཅིག་མཇུག་སྐྱོང་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ད་ལྟ་གི་ཅིག་བཀའ་སྤྱི་གཉིས་ཀྱི་ལས་འགུལ་ཆེན་མོ་དེ་ཡིན་ན། སྲིད་སྐྱོང་དང་སྤྱི་འཐུས་ཚོགས་གཙོ་ཕྱི་དྲིལ་བཀའ་བློན་དེ་འདྲའི་གི་ད་ཆེས་མཐོ་བའི་སྐུ་ཚབ་ཅིག་མར་ཕེབས་ཡ་རེད། ཁོ་རང་ཚོ་གི་འགོ་ཁྲིད་ཟིག་ད་ཁོ་རང་ཚོ་དེ་ས་གནས་དེ་ལ་ཡོང་ནས་མུ་མཐུད་དུ་མཇུག་སྐྱོང་ཡ་ལས་དོན་དེ་འདྲའི་བྱེད་ཡ་གི་ཆུ་ཚོད་ཞེ་དྲག་ཡོད་ཀྱི་མ་རེད། འདི་ག་ལྡི་ལི་སྐུ་ཚབ་དོན་གཅོད་ལ་ལས་འགུལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ཁྱེད་རང་ཚོ་མཇུག་སྐྱོང་ཡ་གི་ཅིག་ལས་དོན་བྱེད་ཡ་ད་ཅིག་ད་བྱེད་ཐབས་ལ་མ་ལ་ག་རེ་ག་རེ་གི་འཆར་གཞི་ཡོད་ན། ད་ད་ལྟ་ག་ཚོད་རེད། ཚར་མ་ཐག་པ་གི་ཞུ་གཏུག་ལས་འགུལ་འདི་གི་ཡང་བསྐྱར་ག་ཚོད་རེད། རྒྱུན་མཐུད་ཡ་དེ་འདྲ་ད་དམིགས་བསལ་གལ་ཡོད་མ་རེད། ཡིན་ན་ཡང་ལྡི་ལི་སྐུ་ཚབ་དོན་གཅོད་འདི་མུ་མཐུད་ནས་གཞུང་ཚབ་ཁག་ལ་མུ་མཐུད་ནས་འབྲེལ་བ་ཉི་མ་ཉི་མ་ང་ཚོ་འབྲེལ་བ་འདྲ་བོ་ཅིག་ད་ཚང་མ་དུས་གཅིག་ཏུ་མ་རེད། ཡིན་ནའི་ཕལ་ཆེར་ཕལ་ཆེར་འདི་འདྲ་ཅིག་འབྲེལ་བ་ཅིག་བྱེད་དགོས་ཀྱི་ཡོད་རེད་པ། བྱས་ཙང་འདི་ཡིན་དུས་མཉམ་དུ་ལ། ད་ང་ཚོ་མཐོང་མཆན་དོན་དག་ཡིན་ནའི་རེད། ཡང་ཕྱི་རྒྱལ་ང་ཚོ་ད་དཔེར་ན་ག་ཚོད་ད་ང་ཚོ་མཛད་གཙོ་རྣམ་པ་ཚོ་ཕྱི་རྒྱལ་ཕེབས་པ་སྐབས་ཡིན་ནའི་རེད། སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་ཕེབས་ག་རེ་ག་རེ་ཡིན་ནའི་གང་ལྟར་ཅིག་གཞུང་ཚབ་ཁག་འབྲེལ་བ་ཡོད་དུས་གང་མཉམ་དུ་ལ་ང་ཚོ་བོད་མི་གི་ག་ཚོད་ང་ཚོ་བཙན་བྱོལ་བོད་མི་གི་ཞུ་གཏུག་བྱས་དེ་ག་ཚང་མ་ཞོར་ལ་མཉམ་དུ་འགྲོ་བསྡད་ཀྱི་ཡོད་རེད་པ། རེད་རེད་རེད། ད་རྩ་བའི་ཆ་དེ་ལྡི་ལི་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། ད་རྡ་རམ་ས་ལ་ལ་ཕར་ཕེབས་ཡ་གི་སྐུ་མགྲོན་ཚང་མ་ར་ལྡི་ལི་བརྒྱུད་དོན་གཅོད་བརྒྱུད་དེ་འདྲ་གི་ཡར་ཕེབས་ཀྱི་ཡོད་རེད། ཨ་ནི་ཅིག་ད་ཅིག་སྤྱིར་བཏང་གི་ལྡི་ལི་ཟེར་ན་རེད། ཕྱི་རྒྱལ་གྱི་སྐུ་མགྲོན་དེ་ཚོ་མང་པོ་ཅིག་རྡ་རམ་ས་ལ་ཕེབས་ཀྱི་ཡོད་པ་དེ་འདྲའི་དེང་སང་ཅིག་མང་ང་འགྲོ་གི་ཡོང་གི་འདུག་དེ་ག་རེ་རེད། དེ་གི་ཅིག་ཕེབས་སྟངས་ར་དེ་ཚོ་ག་འདྲ་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་ཡར་སྣེ་ལེན་བྱེད་སྟངས་ར་དེ་ཚོ། ད་དེ་ཁག་ཅིག་ང་ཚོ་ག་རེ་ཟེར་དགོས་རེད། དེ་ང་ཚོ་ལྡི་ལི་སྐུ་ཚབ་དོན་གཅོད་བརྒྱུད་ནས་ཕེབས་ཀྱི་ཡོད་རེད། ཁག་ཅིག་ཡང་ཐད་ཀར་ཡར་ཕེབས་ཀྱི་ཡོད་རེད། ད་ཡིན་ནའི་ཕེབས་མཁན་མང་ཆེ་ང་ཚོ་བརྒྱུད་ང་ཚོ་ཤེས་པའི་ཐོག་ནས་ཕེབས་མཁན་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། ད་དེ་མང་རུ་ཐལ་ཡ་དེ་ད་གཙོ་བོ་ནི་མི་སྐྱབས་མགོན་རིན་པོ་ཆེ་ཨ་ནི་མཇལ་ཡ་དང་ད་ག་ནང་བཞིན་ བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་འདི་གའི་ཚང་མ་ཁོང་ཚོ་ཅིག་ག་ཚོད་རེད་ཤེས་ཡ་དང་ཨ་ནི་དེ་ཅིག་ག་ཚོད་རེད་ག་ཚོད་རེད་ད་ཅིག་དེ་དང་མཉམ་དུ་མཉམ་ལས་ཀྱི་ལས་ཀ་མང་ཕྱག་ལས་མང་པོ་ཅིག་དང་ཨ་ནི་ཕྱི་རྒྱལ་ག་ཚོད་རེད་ད་གཞུང་འབྲེལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་རོགས་རམ་གནང་གི་ཡོད་སོང་ཙང་དེ་ཚོ་ལས་གཞི་ཐོག་ལ་ཞིབ་འཇུག་གནང་ལ་སོགས་པ་དེ་འདྲ་མང་པོ་ཡོད་རེད་བ། དེ་ལྟར་འདི་འདྲའི་ཐོག་ནས་གང་ལྟར་དེ་ཤག་ད་ག་ཚོད་རྡ་རམ་ས་ཕེབས་མཁན་མང་པོ་ཡོང་གི་འདུག་བ་ལ། ལགས་སོ་ལགས་སོ། རྩ་བའི་ཆ་ནས་སྐུ་ཚབ་དོན་གཅོད་ཀྱི་ད་ཕྱག་ལས་དེ་ཡིན་ན་གཞུང་འབྲེལ་གྱི་དང་གཅིག་གི་ཕྱི་རྒྱལ་གྱི་སྐུ་ཚབ་དོན་གཅོད་དེ་འདྲ་ལ་ཅིག་འབྲེལ་བ་ཅིག་ར་དེ་འདྲའི་ལས་དོན་གནང་ཕྱོགས་རེད། ད་ཡིན་པ་ཡིན་ན་ར་ང་ཚོ་གི་ལས་རིམ་འདི་ལ་བོད་ནང་ནས་ད་ཡོད་པ་ཡིན་ན་ངས་དྲི་བ་འདི་ཞིག་དྲི་སྙིང་བྲོ་སོང་། ད་ལྡི་ལི་ཟེར་དུས་གི་ལ་རྒྱ་གར་གྱི་རྒྱལ་ས་ཆེན་པོ་ཆགས་བསྡད་པ་རེད། ཨ་ནི་ལྡི་ལི་ན་བོད་པ་གི་གནས་སྟངས་ག་འདྲ་ཡོད་པ་རེད། ད་རྩ་བའི་ཆ་ནས་ང་ཚོ་མན་ཇུ་ཌི་ལ་ཟེར་ནས་དུ་བ་ན་བོད་པ་གི་གཞིས་ཆགས་ཅིག་ཡོད་པ་རེད། ཨ་ནི་ང་ཚོ་ལ་ཡང་ཅིག་ལྡི་ལི་ན་བོད་པ་གི་གནས་སྟངས་ཅིག་ངོ་སྤྲོད་ཅིག་གནང་དང་། ད་སྤྱིར་བཏང་ལྡི་ལི་དེ་མི་རྒྱ་གར་གྱི་རྒྱལ་ཁབ་ཀྱི་རྒྱལ་ས་ཆགས་བསྡད་ཡོད་རེད། དེ་ནི་དེ་ད་ཅིག་བོད་པ་གཙོ་བོ་ད་ཅིག་གཞིས་ཆགས་ཟེར་ན་བསམ་ཡས་གླིང་ཟེར་ན་མ་ཇུ་ཊི་ལ་ཡོད་པ་དེ་རེད་པ། དེ་ནི་གཞིས་ཆགས་ཀྱི་ཨ་ནི་སྤྱིར་བཏང་ལྟ་རྟོག་གནང་མཁན་དེ་ད་ས་གནས་འགོ་འཛིན་ཁོ་རང་ཟུར་དུ་བཙུགས་ཡོད་རེད། དེ་ནི་དེའི་ལས་ཁུངས་ཡོད་རེད། དེ་ད་ག་ནང་བཞིན་ཁོ་རང་ཚོ་བརྒྱ་དཔོན་དང་དེ་ག་ནང་བཞིན་ད་གཞོན་ནུ་བུད་མེད་དང་གཞོན་ནུ་མེད་པའི་ཚོགས་པ་ཁག་ཚང་མ་གི་ཡན་ལག་ཡོད་རེད་པ། ད་དེ་འདྲས་བྱས་ཨ་ནི་ད་མ་ཇུ་ཊི་ལ་དེ་ཤག་ད་ག་ཚོད་རེད་སྤྱིར་བཏང་ཀེམ་གི་རྣམ་པ་ཅིག་ལ་དེ་ནི་ཅིག་ག་ཚོད་ད་ཅིག་ཟ་ཁང་དང་ཚོང་ཁང་དང་ལ་སོགས་པའི་གི་སོ་སོ་འཚོ་ཐབས་ཀྱི་ཨ་ནི་འདྲ་མི་འདྲ་བསྟན་དེ་ངས་དེ་འདྲས་ཅིག་བྱས་ནས་འདུག་ཆགས་དུས་ཨ་ནི་ཁ་ཐོག་ལྡི་ལི་ནང་ལ་ད་བོད་པ་མང་པོ་ཞེ་དྲག་ག་ཚོད་ལས་ཀ་བྱས་དེ་ངས་དང་ད་ག་ནང་བཞིན་སློབ་སྦྱོང་བྱས་དེ་ངས་དེ་ནི་ད་འདྲ་མིན་སྣ་ཚོགས་དཔེ་ག་ཚོད་མང་བོད་པ་དེ་ལྡི་ལི་ལ་རྟེན་གཞི་བྱས་དེ་ངས་མང་པོ་འདུག་བ་ལ། དེ་ནས་དེ་འདྲས་ཆགས་དུས་དེ་སྤྱི་ཡོངས་ཀྱི་ང་ཚོ་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ཨ་ནི་བོད་མི་གཅིག་ག་ཚོད་ལྡི་ལི་ལ་རྟེན་གཞི་བྱས་པ་ཟེར་རེད། རྟེན་གཞི་ཡིན་ན་རེད། གནས་སྐབས་ཞུ་མཁན་ཡིན་ན་རེད། འདི་ག་ཚང་མ་ལ་ང་ཚོ་དོན་གཅོད་ཁང་གི་དམིགས་བསལ་ཐད་ཀར་ཨ་ནི་ག་ཚོད་རེད། དེ་ཙམ་གྱི་འབྲེལ་བ་ཡོད་མ་རེད། ག་ཚོད་ས་གནས་འགོ་འཛིན་བརྒྱུད་ས་གནས་འགོ་འཛིན་ཡོད་སོང་ཙང་ས་གནས་འགོ་འཛིན་རང་གིས་གནང་དགོས་རེད། ད་ཡང་སྤྱི་པའི་གི་ཨ་ནི་ག་ཚོད་རེད་བོད་པ་སྤྱིའི་གི་གནད་དོན་འདྲ་པོ་ཡོད་ན་ཨ་ནི་ས་གནས་འགོ་འཛིན་དང་མཉམ་དུ་ལ་ཡང་དོན་གཅོད་ཀྱི་མཉམ་རུབ་བྱས་ནས་ཡང་དེ་འདྲའི་ལས་ཀ་ག་ཚོད་རེད་ད་ཅིག་ག་ཚོད་རེད་གནང་དགོས་ཡ་དེ་འདྲ་ཡོང་གི་འདུག་བ་ལ། སྤྱིར་བཏང་ད་ག་ཚོད་རེད། སློབ་གྲྭ་དང་ལས་ཀ་བྱེད་མཁན་སྔས་མ་ཡིན་ན་ཞེ་དྲག་མང་པོ་ཡོད་མ་རེད། ད་རྒྱ་གར་གྱི་དེ་པ་ཅིག་ཚོང་པ་ག་ཚོད་རེད། ཚོགས་པ་ཁག་རེད། ད་ག་ནང་བཞིན་གྱི་ཅིག་ཚོང་གི་སྡེ་ཚན་ཁག་རེད། ད་ག་ནང་བཞིན་འདྲ་མི་འདྲ་མང་པོ་ཞེ་པོ་དེ་ན་སྔས་མ་སྔས་མ་བོད་པ་ལས་ཀ་བྱེད་མཁན་ཞེ་དྲག་ཡོད་མ་རེད། ད་ཕྱིས་སུ་གཞོན་སྐྱེས་ཚོ་སློབ་སྦྱོང་ཐོན་རྗེས་དེ་ཚོ་ནང་ལ་མི་ཕྱག་ལས་གནང་མཁན་དང་ཨ་ནི་སློབ་སྦྱོང་བྱེད་མཁན་མང་རུ་ཞེ་པོ་ཕྱིན་འདུག་བ་ལ། ལགས་བློ་བཟང་ལགས། ད་ད་ལྟ་རྩ་བའི་ཆ་ནས་སྐུ་ཚབ་དོན་གཅོད་ཀྱི་ཕྱི་རྒྱལ་གྱི་གཞུང་ཚབ་ཁག་ལ་ཅིག་འབྲེལ་བ་བྱེད་ཡ་དང་ཨ་ནི་འབྲེལ་བ་གསར་འཛུགས་བྱེད་ཡ་དེ་འདྲའི་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད། དེ་བྱེད་དུས་སྒང་ལ་རྒྱ་ནག་གི་གཞུང་ཚབ་དེ་ཡིན་ན་ཡང་རྒྱ་གར་རྒྱལ་ས་ལྡི་ལི་ན་ཡོད་རེད། ཡང་ཅིག་རྒྱ་ནག་གི་གཞུང་ཚབ་ལ་འབྲེལ་བ་བྱས་པ་དང་ཡང་ན་རྒྱ་ནག་གི་གཞུང་ཚབ་དང་ཅིག་མཚམས་མཚམས་མ་འབྲེལ་བ་དེ་འདྲ་ཡོང་གི་ཡོད་རེད་ཁྱེད་ཚོ། ང་དེ་སྐུ་ཚབ་དོན་གཅོད་ཆགས་ནས་བཟུང་དེ་འདྲའི་ཐད་ཀར་འབྲེལ་བ་གང་ཡང་བྱུང་མ་སོང་། ད་ཡིན་ནའི་ག་ཚོད་རེད་གཞན་པའི་བརྒྱུད་ཀྱི་འབྲེལ་བ་དེ་འདྲ་ཞིག་ད་ལྟ་སྔས་མ་ཡང་འདུག་ལ་ད་ལྟ་ཡང་འདུག་སེ་གནང་གི་ཡོད་རེད། ཐད་ཀར་ད་ལྟ་ང་འབྲེལ་བ་གང་ཡང་བྱུང་མ་སོང་ལ། ལགས་སོ། ཨ་ནི་དེ་འབྲེལ་བ་ཡོང་བའི་འབད་རྩོལ་གང་ཡང་དམིགས་བསལ་བྱས་མེད་ད་ལྟ། ལགས་སོ། དེ་བྱས་ན། ད་རྩ་བའི་ཆ་ནས་ང་ཚོ་བཤད་ཡ་དེ་ལྡི་ལི་སྐུ་ཚབ་དོན་གཅོད་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་པ་རེད། དེ་བྱེད་དུས་སྒང་ལ་ཆབ་སྲིད་པ་མང་པོ་ཅིག་གིས་ག་རེ་ཟེར་གྱི་ཡོད་ཟེར། བོད་དོན་གྱི་གནད་དོན་འདི་ཡིན་ན་ཅིག་གལ་ཆེ་ཤོས་ཅིག་ད་རྒྱ་གར་གཞུང་ཆགས་ཀྱི་ཡོད་རེད། རྒྱ་གར་གཞུང་གི་ཆབ་སྲིད་ཀྱི་སྒང་ནས་ཅིག་གསལ་བོ་མ་བྱས་ན་ར་གང་ལྟར་ཀྱང་རྒྱ་གར་གཞུང་ང་ཚོ་ཅིག་བསྟེན་དགོས་ཁེལ་གི་རེད་བ། དེ་བྱེད་དུས་སྒང་ལ་ཡང་ཁྱེད་རང་ཚོ་ལས་དོན་བྱེད་ཕྱོགས་ཀྱི་སྒང་ནས་ཅིག་གཏན་འཁེལ་བྱེད་དགོས་པ་དང་ཡང་ཅིག་ག་རེ་ཟེར་དགོས་རེད་ད། ད་ལྟ་རེད་ཁྱེད་རང་ཆབ་སྲིད་ཀྱི་སྒང་ནས་ཅིག་ཆ་ཚང་དུ་ཕྱི་ལོགས་བཤད་ན་བདེ་བོ་མི་འདུག་ཟེར་དེ་འདྲས་གསུངས་སོང་། ད་ཡིན་པ་ཡིན་ན་ར་ཡང་ཅིག་བོད་དོན་གྱི་ལས་འགུལ་དེ་ཤུགས་ཆེ་རུ་བཏང་ཡ་ལ་ཡང་ཆབ་སྲིད་ཀྱི་མི་སྣ་ལ་ཅིག་ཐུག་འཕྲད་བྱས་ནས་ཡང་ག་རེ་ག་རེ་བྱེད་ཡ་བར་བསམ་གྱི་ཡོད་ན། དེ་ཞུ་ཡ་ཟེར་ད་ལྟ་ཞུ་ཐུབ་ཀྱི་མི་འདུག་ག་ཟེར་ན་ང་གཙོ་བོ་དེ་ག་ཚོད་དེ་དོན་གཅོད་ལས་འགན་དེ་རྒྱ་གར་དབུས་གཞུང་ལ་འབྲེལ་མཐུད་བྱས་གཙོ་བོ་ད་དགའ་ལྡན་ཕོ་བྲང་དང་བོད་མིའི་སྒྲིག་འཛུགས་སྐུ་ཚབ་དོན་གཅོད་ཁང་ཡིན་དུས་ག་ནས་འདི་གཙོ་བོ་ཆགས་ཀྱི་ཡོད་རེད། ཆབ་སྲིད་མི་སྣ་ད་ཞར་དང་ཞོར་ལ་མི་ཆབ་སྲིད་མི་སྣ་ཅིག་འབྲེལ་བ་མཐུད་ཐུབ་ན་ཡག་པོ་རེད་པ། ད་དེ་མ་གཏོགས་གཙོ་བོ་ཆབ་སྲིད་མི་སྣ་ཆབ་སྲིད་ཀྱི་ལས་འགུལ་འདི་འདྲའི་ལས་འགན་གཙོ་བོ་ཅིག་ཡོད་མ་རེད། བྱས་ཙང་འདི་ཡིན་དུས་ག་ནས་ད་ད་ལྟ་བར་དུ་དམིགས་བསལ་དེ་འདྲའི་ཆབ་སྲིད་ག་ཚོད་མི་སྣ་དེ་ཚོ་ཐུག་ཡས་ཀྱི་ག་ཚོད་རེད་འབད་བརྩོན་གཙོ་བོ་དེ་འདྲ་བྱས་བཞག་པ་དང་དེ་འདྲའི་གི་ལས་འགུལ་སྤེལ་བཞག་པ་དེ་འདྲའི་དམིགས་བསལ་གང་ཡང་མེད། ད་ཞར་དང་ཞོར་ལ་ཡང་མི་ཐུག་ཡས་དེ་འདྲ་ཡོང་གི་རེད་བ། འོ་ད་དེ་ཁོ་སྤྱིར་བཏང་ང་ཚོ་ཅིག་ལས་འགན་མེད་ཟེར་ནས་ཁོ་ཞོར་ལ་མི་ན་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། དེ་ནས་གཙོ་བོ་དེ་ཆབ་སྲིད་ཆགས་ཀྱི་ཡོད་མ་རེད། གཙོ་བོ་ད་ཟམ་པ་བཟོ་བཞིན་རེད་བ། ང་ཚོ་དེ་དགའ་ལྡན་ཕོ་བྲང་དང་བོད་མིའི་སྒྲིག་འཛུགས་ཀྱི་རྒྱ་གར་དབུས་ལ་ཨ་ནི་འབྲེལ་བ་ང་ཚོ་མཐུད་དགོས་ཡ་དང་མཇུག་སྐྱོང་བྱེད་དགོས་ཡ་དེ་ག་དེ་ང་ཚོ་ལྡི་ལི་སྐུ་ཚབ་དོན་གཅོད་བརྒྱུད་ནས་བྱེད་དགོས་ཀྱི་ཡོད་རེད། རེད། ད་སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་ཟེར་ན་ཧ་ལས་པ་གི་རྒྱ་ཆེན་པོ་རེད། ང་ཚོ་ཅིག་དེ་ཞེ་པོ་ཅིག་བཤད་དགོས་ཀྱི་མི་འདུག་ད་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་ད་ལྟའི་ཆ་ཡིན་ན་ ཨ་ནི་ཐུགས་བསྐྱེད་དམ་བཅའ་བཞི་གི་ནང་ནས་གཅིག་དེ་ཡིན་ན། ཨ་ནི་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་བསྐྱར་གསོ་བྱེད་ཡ། དེ་འདྲའི་ཅིག་དགོངས་བྱས་ནས་དེའི་སྐོར་ལ་ཕྱག་ལས་འཛིན་ན་རེད། དེ་འདྲའི་མང་པོ་གནང་གི་ཡོད་པ་འདྲ་བོ་ཞིག་འདུག་དེ་བཞིན་དེ་ག་ཁ་སང་རྒྱ་གར་ད་ལྡི་ལི་ལ་ཕེབས་ཡ་དེ་འདྲའི་མང་པོ་ཡོང་གི་ཡོད་རེད། དེ་བཞིན་དེ་ག་ལ་ཅིག་སྐྱབས་མགོན་རིན་པོ་ཆེ་གི་མཛད་རྗེས་དང་སྐྱབས་མགོན་རིན་པོ་ཆེ་གི་སྐུའི་ནུས་པ་དེ་ཤུགས་རྐྱེན་དེ་རྒྱ་གར་སྤྱི་ཚོགས་ནང་ག་འདྲ་ཅིག་ཡོང་གི་འདུག་ཅིག་ཨོ་ད་དངོས་གནས་གསུམ་རྒྱལ་བ་སྐྱབས་མགོན་རིན་པོ་ཆེ་གི་ད་ག་ཚོད་རེད། མཛད་འཕྲིན་ཨ་ནི་བས་གོང་ད་ལྟ་བར་དུ་ད་ག་ཚོད་མཛད་འཕྲིན་ད་རྒྱ་གར་ནང་རེད། ད་ག་ནང་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མའི་ནང་ལ་ག་ཚོད་ཨ་ནི་གསུང་གི་ཨ་ནི་མཛད་འཕྲིན་འདི་རྒྱ་གར་གནའ་བོའི་གི་ཨ་ནི་རིག་གཞུང་འདི་ཨ་ནི་ཁྱབ་སྤེལ་གནང་བྱས་བཞུགས་རེད་བ། བྱས་ཙང་སྔོན་ཆད་ནས་ད་ངས་ལབ་གི་ཡོད། བྱས་ཙང་སྐྱབས་མགོན་རིན་པོ་ཆེ་རྒྱ་གར་གནའ་བོའི་གི་རིག་གཞུང་གི་སྐུ་ཚབ་ཨ་ནི་གནང་ཡོད་རེད་ད་ལྟ་བར་དུ། བྱས་ཙང་འདི་ཨ་ནི་བདག་བཟུང་གནང་ནས་གཅེས་ཉར་གནང་ནས་ང་ཚོ་ད་ང་ཚོ་བོད་པའི་གི་ད་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བ་ཡོད་པའི་རིག་གཞུང་འདི་ང་ཚོ་གཅེས་ཉར་གྱི་བདག་ཉར་གནང་ནས་དེ་ནི་འཛམ་བུ་གླིང་ཁྱོན་ཡོངས་ལ་ཨ་ནི་གསུང་གི་ཨ་ནི་བདུད་རྩི་གི་ཁྱབ་པ་གནང་བྱས་འདུག་གནང་ཡོད་རེད་བ། བྱས་ཙང་འདི་ཡིན་ཙང་ད་ད་ལྟ་ཆ་ཡིན་ན་རྒྱ་གར་གི་ད་ཅིག་མཐོ་རིམ་མི་སྣ་རེད། རྒྱ་གར་སྤྱི་བཏང་མི་དཀྱུས་མ་རེད། སྐྱབས་མགོན་རིན་པོ་ཆེ་ཨ་ནི་མཚན་བོད་ནང་ཕལ་ཆེར་མ་ཤེས་མཁན་ཟེར་མེད་པ་སོགས་ཀྱི་ལྷག་པར་དུ་མཐོ་རིམ་མི་སྣ་དང་ཤེས་ཡོན་ཅན་མི་སྣ་ནང་ལ་དཔེ་གུས་བརྩི་དང་ཨ་ནི་དཔེ་གུས་ཞབས་ཧ་ལས་པ་ཆེན་པོ་འདུག་གནང་གི་འདུག་བ། ད་དེ་ག་ཚང་མ་སྐྱབས་མགོན་རིན་པོ་ཆེ་གི་གསུང་གི་ཨ་ནི་བདུད་རྩི་གི་ག་ཚོད་གསུང་གི་བྱིན་རླབས་བརྟེན་ནས་ཨ་ནི་ད་དེ་ཚོ་གསུང་གི་ད་ག་ཚོད་མཛད་པ་འཕྲིན་ལས་གཙོ་བོ་དེ་ག་ཚོད་ནི་རྒྱ་གར་གནའ་བོ་གི་ཨ་ནི་རིག་གཞུང་དེ་ཨ་ནི་འཛམ་བུ་གླིང་ཁྱོན་ཡོངས་ལ་ཁྱབ་སྤེལ་གནང་བ་དེ་ཨ་ནི་བྱིན་རླབས་ལ་བརྟེན་ནས་ཨ་ནི་དེ་བྱུང་བ་རེད་བསམ། ཨ་ནི་དེ་ཡིན་སོང་ཙང་ག་ཚོད་རྒྱ་གར་གི་དཔེ་མི་སྲིད་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ད་ལྟ་རྒྱ་གར་དབུས་ཀྱི་ལས་བྱེད་དང་ད་ཅིག་མཐོ་རིམ་མི་སྣ་ཚོ་གི་དངོས་གནས་གུས་ཞབས་དང་ཆེ་མཐོང་། དེ་ནས་སྐྱབས་མགོན་རིན་པོ་ཆེ་ང་ཚོ་དཔེར་ན་ཕ་གིའི་དབུས་ག་ཚོད་རྒྱ་གར་དབུས་གཞུང་གི་ལས་ཁུངས་དུ་བ་བཅར་བའི་སྐབས་ལ་དཔེར་ན་སྐྱབས་མགོན་རིན་པོ་ཆེའི་ལས་ཁུངས་རེད་ཟེར་དུས་ག་ནས་ཁོང་ཚོ་ད་ཞེ་པོ་ཞིག་གི་ག་ཚོད་རེད་དམིགས་བསལ་གནང་གི་འདུག་བ། ད་དེ་ག་ཚང་མ་སྐུ་མདུན་གྱི་ཨ་ནི་སྐུ་གསུང་ཐུགས་ཀྱི་ཨ་ནི་མཛད་པ་འཕྲིན་ལས་དེ་གི་བྱིན་རླབས་བརྟེན་ནས་བྱུང་བ་དེ་ཡིན་དུས་ཨ་ནི་རྒྱ་གར་ག་ཚོད་ད་གཤམ་འོག་ལས་བྱེད་ཡིན་ནའི་དེ་ག་ཡོད་དུས་ག་ནས་མཐོ་རིམ་ལས་བྱེད་དང་ཆབ་སྲིད་མི་སྣ་ཤེས་ཡོན་ཅན་མི་སྣ་ཚོ་ད་བཤད་མ་དགོས་རེད་བ། དེ་འདྲའི་ཨ་ནི་ག་ཚོད་དཔེ་མི་སྲིད་ཀྱི་སྐུ་མདུན་གྱི་ཨ་ནི་མཛད་པ་འཕྲིན་ལས་ཀྱི་ཨ་ནི་ག་ཚོད་ད་བྱིན་རླབས་དང་ཟེར་དགོས་རེད། བྱས་རྗེས་དེ་ཧ་ལས་པ་གི་ཨ་ནི་ཡིན་པ་དེ་ད་ཐུགས་སུ་བཤད་ཐུབ་ཀྱི་འདུག་བ་ལ། རེད། ད་ལྟ་སྐུ་ཚབ་དོན་གཅོད་ལགས་ཀྱིས་གསུངས་སོང་། ད་སྐྱབས་མགོན་རིན་པོ་ཆེའི་མཚན་གནས་རྗེས་འབྲེལ་གྱི་མཚན་གཅིག་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་ཟེར་ནས་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་དེའི་གི་མཚན་གནས་རྗེས་འབྲེལ་གྱི་སྒང་ནས་ཕྱག་ལས་གནང་ཡ་ཡིན་ན་ར་སྟབས་བདེ་བོ་ཞེ་དྲག་ཡོང་གི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེའི་མཛད་འཕྲིན་ལ་བརྟེན་བྱས་ནས། འདི་བྱས་དུས་སྒང་ལ་ད་ཅིག་མ་འོངས་པ་ན། ད་ངས་དྲི་བ་དེ་དྲིས་ན་ཨེ་མ་མི་ར་ཤེས་གི་མི་འདུག་ད་སྐྱབས་མགོན་རིན་པོ་ཆེ་ཅིག་ང་ཚོ་མཉམ་དུ་བཞུགས་མེད་དུས་སྒང་ལ་ཅིག་ད་དཀའ་ངལ་འདྲ་བོ་ག་རེ་འཕྲད་ཀྱི་རེད་དགོངས་ཀྱི་འདུག་ཅིག་དེ་ལ་ཅིག་ཐབས་ཤེས་དང་གདོང་ལེན་ད་ལྟ་ནས་བསམ་བློ་གཏོང་དགོས་ཀྱི་འདུག་བསམ་གྱི་འདུག་ད་ལྟ་དེ་ཚོ་ང་སྐྲག་ཤ་བསམ་གྱི་འདུག་ད་མི་གི་འདྲ་མི་འདྲ་དྲི་བ་འདི་དཔེ་དེ་ཚོར་ནུས་ཅན་གྱི་དྲི་བ་ཅིག་རེད། ད་དེ་དཔལ་ལྡན་རྒྱལ་ལགས་ཁྱེད་རང་ད་ལྟ་གསུངས་པ་ནང་བཞིན་རེད། ད་མ་འོངས་པ་ལ་ག་རེ་ཆགས་ཟེར་ཆགས་མ་ཆགས་ཟེར་ད་ལྟ་ང་ཚོ་ཚོད་དཔག་ད་ཚོད་དཔག་རང་བྱས་རེད་མ་གཏོགས་ཅིག་ག་ཚོད་རེད་ལན་ཏག་ཏག་ཅིག་ཞུ་ཐུབ་ཀྱི་མ་རེད་པ། ད་ལྷག་པར་དུ་མ་འོངས་པ་ཟེར་ན་གོ་རིམ་མེད་ཟེར་ང་ཚོ་འདུག་སེ་ལབ་རེད་པ། མ་འོངས་པ་ལ་ག་རེ་ཡོང་འགྲོ་ཡོད་མེད་གོ་རིམ་ཟེར་མཁན་ཡོད་མ་རེད་པ། ད་ལྟ་ཡིན་ན་གོ་རིམ་སྒྲིག་ཅིག་འཆར་གཞི་སྒྲིག་ཅིག་ཨ་ནི་བས་ག་ཚོད་རེད་ཀ་དང་ཁ་ཁ་ལབ་ཅིག་ནས་བང་སྒྲིག་ཅིག་བྱས་ཡོད་རེད་པ། མ་འོངས་པ་ལ་གོ་རིམ་མེད་དུས་ག་ནས་མ་འོངས་པ་ག་རེ་ཡོང་འགྲོ་མེད་ཤེས་ཐུབ་ཡ་ཡོད་མ་རེད། གཅིག་དེ་རེད་གལ་ཆེ་ཤོས། གཉིས་ནི་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་མེད་པའི་སྐབས་ལ་དེ་ནི་དངོས་གནས་ང་ཚོ་ད་ལྟ་ནས་ད་ཅིག་བང་བསྒྲིགས་ནས་ཨ་ནི་ད་ཚང་མས་ཀྱི་ཡིད་གཟབ་གནང་ནས་གང་ལྟར་མ་འོངས་པ་གི་ཨ་ནི་ཅིག་ག་ཚོད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཨ་ནི་རྒྱུན་མཐུད་ཡས་ཨ་ནི་བོད་པའི་གི་ཨ་ནི་ཆོས་དང་རིག་གཞུང་སྐད་ཡིག་དང་སྲུང་སྐྱོབ་ག་འདྲ་བྱས་ཡིན་པ་དེ་ག་ཚང་མ་དངོས་གནས་ད་ལྟ་ནས་ག་ཚོད་གྲ་སྒྲིག་བྱེད་དགོས་ཡ་ཅིག་ཡིན་པ་དེ་དཔེ་གསལ་པོ་ཧ་གོ་གི་འདུག་ད་དེ་ང་རང་དེ་ག་ཚོད་སྐུ་ཚབ་དོན་གཅོད་ཀྱི་ལས་འགན་འཁྱེར་ནས་བཟུང་ད་རྒྱ་གར་གྱི་ཨ་ནི་མཐོ་རིམ་ག་ཚོད་དང་རྒྱ་གར་གཞུང་གི་ལས་ཁུངས་ཁག་དེ་ཚོ་བཅར་བ་དང་དེ་ཚོ་མི་ཐུག་པ་དང་དེ་ཚོ་གི་བརྒྱུད་རིམ་ཐོག་ནས་ད་ག་ཚོད་རེད་དེ་ཚོ་མཇལ་བའི་གི་ཨ་ནི་མཇལ་བར་བརྟེན་ནས་ཨ་ནི་ག་ཚོད་ད་ཨོ་དེ་འདྲ་ཚོར་བ་ཅིག་ཏན་ཏན་ཡོང་གི་འདུག་དེ་འདྲ་ཅིག་བྱུང་སོང་། ད་དེ་མ་འོངས་པ་ལ་དངོས་གནས་ངེས་པར་དུ་ང་ཚོ་ད་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་གཞིས་ཆགས་ཁག་རེད། ད་ག་ནང་བཞིན་ད་སློབ་གྲྭ་ཁག་རེད། ད་ག་ནང་བཞིན་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དེ་ག་དེ་མུ་མཐུད་ནས་ག་འདྲས་སེ་ཨ་ནི་ད་ལྟ་བར་དུ་ལོ་60་ལྷག་ཙམ་གནས་ཐུབ་པ་དེ་མུ་མཐུད་ནས་ད་དུང་ལོ་ག་ཚོད་གནས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ག་འདྲས་བྱེད་ཀྱི་རེད་ཟེར་དེ་ང་ཚོ་བསམ་བློ་ནང་ལ་བང་སྒྲིག་དགོས་ཡ་ཅིག་ཏན་ཏན་རེད་ཤག་བསམ་པ་ང་རང་ཚོར་བ་ཡོང་གི་འདུག་ལགས་སོ། ཨ་ནི་ད་དུས་ཚོད་གང་ག་དེ་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ལྡི་ལི་སྐུ་ཚབ་དོན་གཅོད་མཆོག་གི་ད་ཅིག་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་གནང་སྟངས་དང་ད་ག་ནང་བཞིན་རྒྱ་གར་གྱི་བོད་ཀྱི་ཐོག་འཛིན་པའི་སྲིད་བྱུས་ཨ་ནི་དེ་འདྲའི་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ལོ་དཔལ་ལྡན་རྒྱལ་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་གནང་།